གནང་ཡག་མི་འདུག་ཞེ་སྡང་གནང་གི་ཕན་གི་མི་འདུག་དེ་ལྟར་ན་བསམ་གཏན་བདག་པོ་རྒྱག་དགོས། ཡང་ཁོ་ཚོ་གི་ལས་དེ་ངས་ཀྱི་ཡ་ཁོ་ཕ་བསད་ས་རེད། ད་ལྟ་ཚུར་བཙུགས་གི་ཡོད་རེད། ཡིན་ནའང་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ང་དེ་རིང་ཤ་ལ་ཤི། སེམས་ཅན་ཐམས་ཅད་ལ་ཕན་ཡོད། བསམ་བློ་རྩེ་གཅིག་དང་ཁོས་མེ་མདའ་གཅིག་བརྒྱབ། ཤི་སོང་ལ་དེ་ཡང་ཤི་སོང་། དེ་མ་ཐག་ཏུ་ཁྱོད་ལྷ་དང་མི་གི་ལུས་རྟེན་རིན་པོ་ཆེ་ཐོབ་ནས་ལུས་འདི་བཙོངས་ནས་ཁྱོད་བྱང་ཆུབ་སེམས་ཕོག་པ་ནང་ཡིན། དཔེ་མ་སྲིད་པོ་དེ་རིང་བྱང་ཆུབ་སེམས་ཀྱི་ཕྱིར་དུ་ང་གི་ལུས་དང་སྲོག་ལ་བཏང་ཡོད་རེད། དེ་སྲོག་གི་ཕྱིར་ཡང་བྱང་ཆུབ་སེམས་མི་སྤང་སྟེ། ད་ལྟ་དབང་དང་བྱིན་རླབས་སྐྱབས་འགྲོ་སེམས་བསྐྱེད་ག་རེ་བྱེད་ཐོག་མ་སྐྱབས་སུ་འགྲོ་ན་སེམས་བསྐྱེད་དགོས། སེམས་བསྐྱེད་པ་ག་རེ། སེམས་ཅན་ཕན་དགོས་ཟེར་གྱི་བློ་དེ་བྱེད་པ་རེད། དེ་སྐད་ཅིག་མ་གཅིག་སྐྱེས་ན་དེ་ཕན་ཡོན་དེ་ད་བྱང་ཆུབ་སེམས་མཆོག་རིན་པོ་ཆེ་དེ་ཆེ་རུ་གཏོང་། ཨོ་ད་ཚད་མེད་པ་བཞི། ད་དེ་ནི་གང་ནས་འགྲོ་ག་ནས་འགོ་ཚུགས་དགོས་རེད། བྱང་ཆུབ་སེམས་ཨ་མ་ནས་འགོ་ཚུགས་དགོས་རེད། བྱང་ཆུབ་སེམས་ག་བ་ཡོད་རེད། ཁ་ཤས་ཀྱིས་གསུངས་ན་ཨོ་བྱང་ཆུབ་སེམས། བྱང་ཆུབ་སེམས་དེ་གཉེན་དང་ཉེ་འབྲེལ་དེ་ལ་ཐམས་ཅད་ཅི་ཡང་རུང་དེ་བྱང་ཆུབ་སེམས་མ་རེད། ཁོ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བྱམས་བརྩེ་ཡོད་དེ་བྱང་ཆུབ་སེམས་རེད། དེ་རིགས་སུ་གཉིས་ཡོད་རེད། དེ་རེད། དངོས་གནས་རེད། དགེ་བཤེས་གཉིས་སུ་བྱང་ཆུབ་སེམས་དེ་ནམ་མཁའ་དང་མཉམ་པ་ཚད་མེད་རྒྱལ་བའི་སྒོ་ནས་མ་ཡིན། ཁྱོད་མ་དང་སྲིང་མོ་བུ་མོ་ཚང་ལ་བྱམས་བརྩེ་ཡོད་དེ་བྱང་ཆུབ་སེམས་མ་རེད། དེ་གསུང་རྒྱུ་དེ་རེད། ཡིན་ནའང་དེ་བྱམས་བརྩེ་ཞེས་པ་དེ་ད་ལྟ་གྲོགས་དང་གྲོགས་ཀྱི་བར་ལ་མ་དང་བུའི་བར། གྲོགས་དང་གྲོགས་ཀྱི་བར་ལ་བྱམས་བརྩེ་རེད། བྱམས་བརྩེ་དེ་ཆེར་སོང་མང་སོང་དེ་མ་ཡིན་པའི་བྱམས་བརྩེ་ཁོ་ཡོད་མ་རེད། དེ་ལ་ངོས་འཛིན་ལ་དེ་རིང་ངས་སྐད་ཆ་བཤད་ན་ཡང་དེ་རིང་ང་ཚོ་མ་བཤད་རོགས་གཙོ་བོ་ཡིན་པས། དེ་རིང་བོད་པའི་ང་ཚོ་གྲོགས་པོ་དེ་ཚོ་ཡོད་ཚོ་སྐད་ཆ་ཡོད། ཁྱོད་ཚོ་བྱམས་བརྩེ་དེ་རྩ་བ་ནས་ད་ལྟ་གྲོགས་དང་གྲོགས་ཀྱི་བར་ལ་བྱམས་བརྩེ་ཡོད་ན། བྱམས་བརྩེ་དེ་རིན་པོ་ཆེ་ཡིན། ད་ངས་བདག་པོ་ཡིན། གྲོགས་དང་གྲོགས་མོ་ཐམས་ཅད་ལ་ཁོ་ཚོ་ལ་ཕན་དགོས། ད་ངས་འགྲོ་སོང་བཏང་ཁོ་ཚོ་ལ་འགྲོ་སོང་བཏང་བ་དེ་སྦྱིན་པ་ཡིན། ཁོ་ཚོ་ལ་གནོད་པ་སྤང་བ་ཚུལ་ཁྲིམས་ཡིན། ད་ཁོ་ཚོར་བཟོད་པ་སྒོམ་དགོས། འཁྲུག་པ་རྒྱག་མི་ཉན་ཙང་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་རང་གི་ནང་མི་ལ་དེ་བསམ་བློ་བཏང་དེ་ལ་དེར་བཟོད་པ་སྒོམ་དང་མི་ཚང་དེ་སྐྱིད་པོ་མི་ཚེ་འདི་ལ་སྐྱིད་པོ། སྐྱེ་བ་ཕྱི་མ་ཡང་དེ་ལྟ་བུ་དེ་བྱང་ཆུབ་སེམས་ཀྱི་གྲོགས་ལ་གྱུར་ནས་དེ་ལྟ་བུ་གྱུར་ན་བྱང་ཆུབ་སེམས་མཆོག་རིན་པོ་ཆེ། ཕར་ཕྱིན་དྲུག་རང་བཞིན་གྱི་བྱམས་བརྩེ་ཡོད་དགོས་བསམ་སྟེ་དེ་རིང་ཕར་ཕྱིན་དྲུག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། སྦྱིན་པ་ཡོད་རེད། ཚུལ་ཁྲིམས་ཡོད་རེད། བཟོད་པ་ཡོད་རེད། བརྩོན་འགྲུས་ཡོད་རེད། ད་ཡང་བའི་གཏོང་རྒྱུ་བྱས་ན་ཁ་ཤས་ཀྱི་དེ་མང་ཤས་ལ་ཡོད་རེད་བ། ཨོ་ད་ཐེངས་ངས་བཙོང་དོན་མང་བ་ངའི་སྤོ་བོ་དང་ད་ཨ་ཉོག་ཐམས་ཅད་ལ་ཨ་ཉོག་ནག་མོ་ཐམས་ཅད་ལ་ཅིག་ཡག་པོ་ཆགས་དགོས་ཙང་དེ་འབད་བརྩོན་བྱེད་ཀྱི་ཡོད་རེད། ཨོ་དེས་ན་ད་དེར་ག་རེ་བྱེད་དགོས་རེད། ཨོ་ཁྱོད་ད་ལྟ་བརྩེ་བ་ཆེ་བའི་ཕ་མ་སྤོ་བོ་ངའི་ནང་མི་ཐམས་ཅད་ན། ཅི་ཡང་ཚང་མ་ཁྱོད་ཕ་མ་མ་བརྩིས་པའི་གཅིག་ཀྱང་ཡོང་མ། བུ་ཚའི་སྲོག་ཆགས་ཡང་ཁྱོད་ལུས་ས་ཡ་མང་པོ་བླངས་ནི་རེད། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན། ཨ་ལེ་ང་བྱམས་བརྩེ་ཁྱོད་ཆེ་ཤོས་ད་ག་རེ་རེད། འོ་ད་ང་ཨ་མར་དཔེ་བརྩེ་བ་འདུག་ཨོ་ཀ་ད་ཁྱོད་བྱང་ཆུབ་སེམས་བརྩེ་བ་དེ་བྱང་ཆུབ་སེམས་རེད། དེའི་བརྩེ་བ་དེ་ག་རེ་ཐབས། ད་ཅི་བསམ་བློ་བཏང་ན་ཁྱེད་རང་ཨ་མ་ག་ཚད་ཡོད་རེད། ད་ཁྱོད་ལུས་ས་ཡ་མང་པོ་བླངས་ཡོད་རེད། འགྲོ་ག་རེ་འགྲོ་ལུགས་སྐོར་ར་དེ་བླངས་རེད། ཨོ་དངོས་གནས་ང་ཨ་མ་མ་བརྩེ་བ་གཅིག་ཀྱང་མི་འདུག་ཧ་རེད། དེ་རེད་བསམ་པ་ཙམ་གྱིས་དེ་རིང་སེམས་ཅན་སྲོག་ཆགས་ཐམས་ཅད་རང་བཞིན་གྱིས་བསམ་པ་སྐྱེ་ཡོང་རེད། བསམ་པ་སྐྱེ་བསམ་པ། ཨོ་ད་ང་ངའི་སེམས་དེ་ཆེར་ཆེ་སོང་། ཆག་སྒོམ་འགྲོ་གི་ཤོར་སོང་། བསམ་པ་སྐྱེ་བ་ནང་ལ་བཟོད་པ་ཡོང་དགོས་རེད། བཟོད་པ་ཡོད་པ་ཡོད་ན་ཚུལ་ཁྲིམས་ཡོང་དགོས་རེད་ཡ། དེ་ལ་བརྟེན་ནས་དེ་མ་ཐག་ཏུ་དེ་རིང་སེམས་དེ་ལྷུག་ལྷུག་ཆགས་ནས་དེ་རིང་ནང་མི་གཞན་ཐམས་ཅད་ཡོང་ན་དཔེར་ན་རྒྱུན་དུ་བསྒོམ་ན། ཨོ་ང་ཚོ་གནམ་གྲུ་ནང་ལ་སོང་ན་སོ་ལོག་སོང་ན་གང་ལ་སོང་ན་མི་རྒས་པ་དེ་མཐོང་ན། ཕ་མ་མ་བརྩེ་བ་ཡོད། ཕ་མ་བརྩེ་བ་ཡོད་མ་རེད། མ་རྒན་མཐོང་ན་མ་མ་བརྩེ་བ་ཡོད་མ་རེད། སྤུ་གུ་དེ་མཐོང་ན་སྤུ་གུ་མ་བརྩེ་བ་ཡོད་མ་རེད་ཡ། ག་རེ་ཡིན་ན་དེ་ལ་སོགས་པ་ཐམས་ཅད་ཨོ་དགྲ་དེ་མཐོང་ན་ཨོ་དེ་རང་གི་ད་དྲིན་ལན་ལོག་འཇལ་ཟེར་ལས་ནི་ཅི་ཡང་སྔ་མ་ཚུར་བརྩེ་བ་ཆེ་པོ་དེ་ཕར་དྲིན་ལན་ལོག་པར་འཇལ་ན་ད་དགྲ་ཆགས་སོང་རེད། ལྷག་པར་དུ་དགྲ་ལ་བརྩེ་བ་དགོས་རེད། རྟོགས་པ་འཇིག་རྟེན་ཚུལ་དབང་གི་གསུང་གི་སྐྱབས་འགྲོའི་ཐོག་མ་ནས་དགྲ་ལ་བརྩེ་བ་དགོས་རེད། དགྲ་ལ་བརྩེ་བ་ལ་དེར་བརྩེ་བ་མི་སྐྱེ་ས་གཅིག་ཀྱང་ཡོང་མ་རེད། དེ་ལྟ་བུའི་བསམ་བློ་བཏང་ནས་དེ་ནི་རང་གི་སེམས་ཡོངས་སུ་འདུལ། སེམས་དེ་འདུལ་དེ་ནི་སེམས་ལ་ཚོར་བ་སྐྱེ་དགོས་རེད་ཅེས་པ། ཨོ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་བསམ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སེམས་ལ་ཚོར་བ་སྐྱེ་དགོས་རེད། ཚོར་བ་ག་རེ་སྐྱེ་དགོས་རེད། ད་ལྟ་རང་གི་བུ་དང་ཆུང་མ་མ་དང་གཉེན་དེ་ལ་སོགས་པ་རང་གི་སུ་ལ་བརྩེ་བའོ། བརྩེ་བ་བྱེད་པ་དེ་ཚོར་བ་དེ་ཙམ་གྱིས་རེད། དེ་ལ་བྱམས་བརྩེ། དེ་བས་ན་དེ་ནི་ནང་པ་སངས་རྒྱས་པའི་བསམ་བརྩེ་དེ་བསམ་པ་དང་འབྲེལ་བའི་སྙིང་རྗེ། དེ་བསམ་པ་དང་སྙིང་རྗེ་འབྲེལ་བའི་སྙིང་རྗེ་དེ་ལ་འོ་བསམ་པ་དེ་དྲིན་དྲན་པ་དྲིན་གཟོ་བ། ད་ལྟ་དུ་འཛམ་བུ་གླིང་དྲིན་ཆེ་བ། ཐོག་མ་ཉིད་ནི་ཨ་མ་རེད། ཨ་མ་མེད་ན་ང་མི་རིགས་ཡོད་མ་རེད། གཉིས་པ་དེ་དགེ་རྒན་རེད། ཆོས་དང་རིག་གཞུང་། ཡ་དམ་པའི་འཇིག་རྟེན་མི་ལོག་གི་སློབ་གྲྭ་དགེ་རྒན་ཟེར་ཡིན་ན་དགེ་རྒན་དེ་གི་མིག་མ་ཕྱེ་ན། ད་སྔོན་མ་བོད་པ་ལ་སློབ་གྲྭ་ཡོད་མ་རེད། དགེ་རྒན་མིན་ལས་ཀ་གང་བྱེད་ཁོ་མ་རེད། ད་རྒྱབ་ལ་སི་འོག་ཁར་འདི་རིགས་བཅའ་ཡག་བཟོ། དེ་མིན་ལས་ཀ་གང་བྱེད་ཆོག་མ་རེད། འོ་ད་སློབ་གྲྭ་ལ་བརྟེན་ནས་འཇིག་རྟེན་ཁམས་དེ་ཡར་རྒྱས་དེ་ཚན་རིག་ལ་བརྟེན་ནས་ཡར་རྒྱས་བཏང་། སློབ་གྲྭ་ཚན་རིག་གི་དཔེ་བཀའ་དྲིན་ཆེན་པོ་རེད། འོ་དེ་གང་རེད་དེ། ཚན་རིག་དེ་ཤེས་རབ་དེ་ཚན་རིག་ག་རེ་ལ་བརྟེན་འདུག་ཚན་རིག་ཤེས་རབ་ལ་བརྟེན་འདུག་ཤེས་རབ་དེ་སུ་ལ་འདུག་ཤེས་རབ་དེ་སོ་སོ་ལ་ཤེས་རབ་དེ་འདུག་ཤེས་རབ་དེ་བེད་སྤྱོད་གཏོང་ཤེས་ཡོད་པ། ད་ཆའི་སློབ་གྲྭ་སློབ་གྲྭ་དགེ་རྒན་ཐམས་ཅད་ཀྱི་སྟེང་ནས་ད་ཤེས་རབ། ད་བོད་ལ་གོམ་པ་རྒྱག་ཐུབ། ཡི་གེ་ཤེས་ཡ། རྒྱལ་ཁབ་ཀྱི་འགྲོ་སྟངས་ཤེས། ཆོས་སྲིད་ཐམས་ཅད་འཛིན་སྐྱོང་ཤེས། བྱེད་སྟངས་ཤེས་ཧ་གོ། ད་འཇིག་རྟེན་པ་ཚན་རིག་ད་དགེ་རྒན་འདི་དག་དངོས་གནས་དྲང་གནས་རྩ་ཆེན་པོ་རེད། ད་དགེ་རྒན་གྱི་གདོང་ལ་ད་ལན་འདེབས་ཐུབ་པ། ལན་འཛུགས་ཐུབ་པ།